འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་བྱས་པ་ཡིན་ན། ད་ཨ་མི་རི་ཀ་གི་ངོས་ནས་དེ་སྔོན་ཡུ་ཁུ་རེན་ལ་ད་མཚོན་ཆ་རྒྱང་ཐག་རིང་བ་ནང་འགྲོ་ཐུབ་ཡག་གི་དེ་འདྲའི་བེད་སྤྱོད་མི་ཆོག་ཡ་ཟེར་གི་རེད་བ། བཀའ་འཁྲོལ་གནང་ཡོད་མ་རེད། ཡིན་པས་ནི་ད་དེ་རིང་གནས་ཚུལ་ཐོན་པ་བྱས་པ་ཡིན་ན། དེའི་ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ད་བཀའ་འཁྲོལ་དེ་གནང་བཞིན་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཅིག་ཐོན་བསྡད་པ་དང་མཉམ་དུ། ཨ་ནི་ཅིག་ཡུ་ཁུ་རེན་གྱི་ཁོ་རང་ཚོ་རང་བཙན་ཐོབ་པའི་གི་ཉིན་མོ་དེ་ལ་ཡང་དམིགས་བསལ་གྱི་མཚོན་ཆ་དེ་འདྲ་ཅིག་ཡང་དངོས་སུ་བཟོ་སྐྲུན་བྱེད་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲའི་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་མ་གནས་ཚུལ་དེ་གཉིས་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་ཚེས་པ་31ཉིན་མོ་དེ་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན། དེ་སྔོན་ད་ཨ་མི་རི་ཀ་གིས་བཀའ་འཁྲོལ་མ་གནང་ཡག་གི་གནད་དོན་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཡུ་ཁུ་རེན་གྱི་མཚོན་ཆ་དམིགས་བསལ་གྱི་རྒྱང་ཐག་རིང་པོ་འགྲོ་ཐུབ་མཁན། ད་རྒྱང་ཐག་རིང་པོ་ཟེར་དུས་ཙམ་པ་ར་ཤི་ཡ་ཕར་ས་ཆ་ནང་ལོགས་དེ་ཚོ་ལ་རྒྱབ་ཐུབ་ཡག་གི་མཚོན་ཆ་ནུས་པ་ཆེ་བ་ལྡན་པ་དེ་ཚོ་རིགས་དེ་ཨ་མི་རི་ཀ་གིས་བཙོང་བ་ཡིན་ན། ད་གནས་སྐབས་རིང་ནས་ཅིག་མྱངས་བསྡད་རྒྱུ་རེད་མ་གཏོགས་པའི་གི་བེད་སྤྱོད་གཏོང་ཆོག་ཡག་ལ་བཀའ་འཁྲོལ་གནང་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་དེ་རིང་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ཨ་ནི་ཨ་མི་རི་ཀ་གི་ད་མཚོན་ཆ་རྒྱང་ཐག་རིང་བ་ལ་འགྲོ་ཐུབ་ཡག་གི་long range ལབ་དགོས་རེད་བ། ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་གི་བདེ་སྲུང་གི་ཆེད་དུ་ར་ཤི་ཡ་གི་ནང་ལོགས་ལ་ཕར་རྒྱབ་ཆོག་ཡག་གི་ཆོག་མཆན་དེ་འདྲ་ཡིན་ན། ད་ལྟ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ཨ་ནི་ཅིག་བཀའ་འཁྲོལ་གནང་བཞིན་པའི་གི་དེ་འདྲ་གི་གནད་དོན་རེད། གནང་བཞིན་པ་ཟེར་དུས་ཙམ་པ་ད་དེའི་གི་བརྒྱུད་རིམ་དེ་ཨ་ནི་འགྲོ་བཞིན་པའི་གི་དེ་འདྲ་གི་དུས་ཚོད་རེད་འདུག་ཟེར་ནས་དེ་འདྲ་བཤད་ཡོང་འདུག་དེ་འདྲ་ཡིན་ན་གཙོ་བོ་སུ་གིས་བཤད་འདུག་ཟེར་དུས་ཙམ་པ། ད་ལྟ་བྱང་ཆིངས་སྒྲིག་འཛུགས་ནང་ལོགས་ལ་ཨ་མི་རི་ཀ་གི་དམིགས་བསལ་གྱི་སྐུ་ཚབ། ཁོ་རང་གི་མིང་ལ་མཱཊ་ཝའི་ཊེ་ཀར་ལབ་ཀྱི་འདུག་བ། འོ་དེའི་གི་ཨ་ནི་ཅིག་དམིགས་བསལ་གྱི་འཛམ་གླིང་གི་གསར་འགྱུར་གྲགས་ཆེ་བའི་གི་Fox News ལབ་ཡ་འདིའི་ནང་ལོགས་བཅར་འདྲི་ལ་བལྟས་པ་ཡིན་ན། ཨ་ནི་ཁོ་རང་གི་ད་ལྟ་ཌོ་ནལ་ཊམ་ཕུ་སྲིད་འཛིན་གྱིས་ཨ་ནི་ཅིག་ཡུ་ཁུ་རེན་ལ་དམིགས་བསལ་གྱི་མཚོན་ཆ་དེ་འདྲ་ཕར་ནང་ལོགས་རྒྱབ་ཐུབ་ཡག་གི་མཚོན་ཆ་ནུས་པ་ཆེ་བ་ལྡན་པ་ཟེར་གི་རེད་བ། དེ་འདྲ་དེ་ཨ་ནི་ཆོག་མཆན་བཀའ་འཁྲོལ་ཟེར་ན་མི་འདུག་དེ་ཨ་ནི་ཅིག་གནང་བཞིན་པའི་གི་ད་ལྟ་ལས་གཞི་དེ་འདྲ་ཡིན་ན་ད་འགྲོ་བཞིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་འོ་ན་འདི་ག་འདྲ་ཟེར་ནས་བྱུང་རེད་ཟེར་དུས་ཙམ་པ། ད་རྣམ་པ་ཚོ་ཕལ་ཆེ་བ་གིས་མཁྱེན་གྱི་ཡོད་ཀྱི་རེད། དམིགས་བསལ་གྱི་ཕྱི་ཟླ་8པའི་གི་ཚེས་པ་28ནས་30བར་དུ་ལས་ཉི་མ་དེ་གཉིས་ཙམ་གྱི་རིང་ནང་ལོགས་བལྟས་པ་ཡིན་ན། ར་ཤི་ཡ་གིས་མཐུད་དུ་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཧ་ཅང་གི་ཆེན་པོ་བྱས་ནས། ད་དྲག་རྒོལ་དེ་ཚོ་ཡིན་ན་ཨ་ནི་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ཨ་ནི་དྲག་རྒོལ་ཆེ་ཤོས་གྲས་ཀྱི་དེ་འདྲ་གི་རེད་བསྡད་པ་ཆགས་ཡོད་རེད། དམིགས་བསལ་གྱི་ཕྱི་ཟླ་8པའི་གི་ཚེས་པ་28དེ་ལ་ཡིན་བསམ་ཆོག་ཨ་ནི་ཅིག་ར་ཤི་ཡ་གིས་འཕུར་གྲུ་དང་འབར་མདེལ་གྱི་རིགས་600ལྷག་ཙམ་ཅིག་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་གཙོས་པའི་གི་དེ་ཚོ་ནང་འབྱོར་ནས། དམིགས་བསལ་གྱི་ཡུ་ཁུ་རེན་ནང་ལོགས་ལ་ཡོད་པའི་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་སྤྱི་ཁྱབ་ལས་ཁུངས་ཟེར་ཡ་འདི་ཚོ་ལ་དྲག་རྒོལ་ཚབས་ཆེན་བྱས་པའི་གི་དེ་འདྲ་གི་གནས་ཚུལ་འོག་ནས་མི་མང་པོ་ཤི་རྨས་བཏང་དང་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལེ་རེད། དེ་ཡིན་ཙམ་པ་ད་དེ་གི་རྗེས་ལ་ཨ་ནི་བསྐྱར་དུ་ར་ཤི་ཡ་གིས་མཐུད་ནས་དྲག་རྒོལ་མང་པོ་བྱས་ནས། ཨ་ནི་ཅིག་དྲག་རྒོལ་གྱི་འོག་ནས་མི་མང་པོ་ཤི་རྨས་གཏོང་རྒྱུ་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རིམ་བཞིན་བྱུང་བའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་དེ་སྔོན་ཌོ་ནལ་ཊམ་ཕུ་དང་ཨ་ནི་ཕུ་ཊིན་གཉིས་ཨ་ལ་སི་ཀ་ལ་ཐུག་པ་དང་གཅིག་ཨ་ནི་གཉིས་ད་ལྟ་གི་ཌོ་ནལ་ཊམ་ཕུ་དང་ཨ་ནི་ཅིག་ཛེ་ལན་སི་ཀི་དེ་བཞིན་གི་ཡུ་རོབ་རྒྱལ་ཁབ་ཀྱི་འགོ་ཁྲིད་ཆེ་ཁག་དེ་ཚོ་ཨ་མི་རི་ཀ་ནང་ལོགས་ལ་ཐུག་རྒྱུ། ད་དེ་ཚོ་གི་བར་ལ་རེ་བ་ཆེ་ཤོས་དེ་ག་རེ་ཟེར་དུས་ཙམ་པ། ཁོང་ཚོ་གི་ངོས་ནས་ད་ར་ཤི་ཡ་གི་དམིགས་བསལ་གི་ཡུ་ཁུ་རེན་དང་ཁོ་གཉིས་བར་གི་ཞི་འགྲིག་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་ཅི་ཟེར་གི་རེད་གོ། ཅིག་ལན་འདྲ་མ་སོང་ན་ཡག་པོ་ཅིག་རྒྱབ་འོང་རྒྱུ་ལ་རེ་བ་ཆེན་པོ་ཅིག་བྱས་བསྡད་པ་རེད་དེ། ཡིན་པ་ཡིན་ནའི་ད་རེ་བ་སྟོང་ཟད་སོང་ཟེར་ན་མི་འདུག་ཡང་ན་ར་ཤི་ཡ་གིས་དེ་ཁོ་རང་ཚོ་གི་བསམ་ཚུལ་དེ་མགོ་རྟིང་སློག་ནས་ཨ་ནི་ཅིག་དྲག་རྒོལ་དེ་ཇེ་ཆེ་གི་ཐོག་ནས་བྱས་པ་མ་ཟད་པའི་གི་ཨ་ནི་ཞི་འགྲིག་འོང་རྒྱུ་སྔོན་མ་ཡིན་ན་ཅིག་མོས་མཐུན་ཡོད་པའི་བཟོ་ལྟ་འདྲ་ཅིག་རྣམ་པ་ཅིག་བསྟན་རེད་དེ། ཡིན་པ་ཡིན་ནའི་དེ་འཕྲོ་དོན་ཙམ་ཅིག་གི་ངོ་བོ་གི་ཐོག་ནས་བཞག་བཞག་པ། མཐའ་མ་དེ་ལ་ཁོ་རང་ཚོ་གིས་ཨ་ནི་ཅིག་དེ་ངོས་ལེན་མེད་པ། གཙོ་བོ་དེ་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་ཀྱི་འགན་ལེན་དེ་ད་ལྟ་ཡུ་རོབ་རྒྱལ་ཁབ་དེ་ཚོ་དང་ཨ་མི་རི་ཀ་དེ་ཚོ་གིས་བཏོན་པའི་གི་དེ་ལ་མོས་མཐུན་མེད་པ། ཨ་ནི་ཛེ་ལན་སི་ཀི་དང་ཕུ་ཊིན་གཉིས་ཐུག་རྒྱུ་དེ་རྩ་བ་ཉིད་ནས་ཁས་ལེན་མེད་པ། ད་དེ་འདྲའི་གི་ཁ་གཡར་ནས་མང་པོ་ཅིག་སྐད་ཆ་བཤད་ནས་མཐའ་མ་དེ་ལ་ད་ར་ཤི་ཡ་གིས་ཨ་ནི་ཅིག་གཙོ་བོ་དེ་ཌོ་ནལ་ཊམ་གི་རེ་བ་སྤྲང་མོ་རྒྱག་བསྡད་པ་དེ་ཨ་ནི་ཅིག་མགོ་རྟིང་སློག་རྒྱུ་གི་ལས་ཀ་རྐྱང་རྐྱང་བྱས་ཡོང་དུས། ད་ཁོ་རང་འུ་ཐུག་ཐབས་ཟད་པའི་གི་ད་དེ་འདྲ་གི་རྣམ་པ་ཆགས་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རེས་ད་ཡུ་ཁུ་རེན་གི་མཚོན་ཆ་ད་ཤུགས་ཆེ་བ་ཟེར་གི་རེད་བ། དེ་འདྲའི་རིགས་དེ་ར་ཤི་ཡ་ནང་ལོགས་ཕར་རྒྱག་ཆོག་ཡ། ཨ་ནི་ད་རེས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་དེའི་གི་བཀའ་འཁྲོལ་དེ་གནང་བཞིན་པ་དེ་འདྲ་ཅིག་རེད་འདུག་ཟེར་ནས་དེ་གནས་ཚུལ་དེ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཆ་དེ་རྒྱུ་མཚན་གཙོ་བོ་དེ་ད་ར་ཤི་ཡ་ལ་དྲག་པོ་གི་ཐོག་ནས་ལན་མ་བྱས་པ་ཡིན་ན་འཇམ་པོའི་གི་ཐོག་ནས་ད་ཡོང་གི་མེད་པའི་གི་དེ་འདྲ་གི་གནས་ཚུལ་གཙང་མ་ཅིག་ཡིན་དུས། ད་ཞི་བདེ་ཟེར་ཡ་དེ་སྟོབས་ཤུགས་གི་དྲག་པོ་གི་ཐོག་ནས་ཡོང་རྒྱུ་ཟེར་ཡ་རྒྱུ་ར། Peace through strength ལབ་དགོས་རེད་བ། ད་དེ་མ་གཏོགས་ཨ་ནི་གཞན་པ་ད་ཡོང་རྒྱུ་མེད་པའི་གི་ལམ་ཁ་འདྲ་ཅིག་མཐོང་ནས། ཨ་ནི་ཅིག་ད་ད་རེས་ཌོ་ནལ་ཊམ་ཕུ་གིས་ ཨ་ནི་ཅིག་བཀའ་འཁྲོལ་དེ་འདྲ་གནང་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ད་དེ་ཕྱོགས་གཅིག་ནས་བཤད་ན་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་དང་དེ་འདྲ་གི་འབྲེལ་བའི་ཐོག་ནས་དགེ་མཚན་ཆེན་པོ་ཅིག་རེད་ཟེར་ན་དེ་ཡིན་པ་དེ་བཤད་དགོས་ལེ་མ་རེད། དེ་འདྲ་ཅིག་མ་བྱས་པ་ཡིན་ན་ར་ཤི་ཡ་གི་ད་ཉམ་ཆུང་ལ་མཐོང་ཆུང་གཏོང་ནས་བཙན་འཛུལ་བྱས་པའི་གི་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་ཙམ་པ་དེའི་གི་དབང་ཡོད་དང་དབང་མེད་ཀྱི་ཐོག་ནས་ཨ་ནི་ཅིག་ར་ཤི་ཡ་གི་ཡུ་ཁུ་རེན་དེ་བཙན་བཟུང་དང་ད་བཙན་འཛུལ་གྱི་ཐོག་ནས་ཟ་རྒྱུ་ཡིན་པ་དེ་ཤེས་དགོས་ལེ་མ་རེད། དཔེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་དེ་བོད་ཁ་བ་གངས་ཅན་ལྗོངས་ནང་བཙན་འཛུལ་བྱས་ནས་ཨ་ནི་ད་ལྟ་ད་བོད་ཁ་བ་གངས་ཅན་ལྗོངས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཀྱིས་བཙན་བཟུང་བྱས། རང་དབང་ཡོངས་སུ་རྫོགས་པ་འཕྲོག་ད་ལྟ་ཡིན་ན་ད་ཅི་ཟེར་གི་རེད་གོ་ཅི། འཛམ་བུ་གླིང་ནང་འགྲོ་བ་མིའི་གི་ཐོབ་ཐང་གཞི་རྩའི་གི་ཐོབ་ཐང་དང་རང་དབང་འདྲ་མཉམ་ཟེར་ཡ་ཆེས་སྡུག་ཤོས་ཀྱི་གྲས་ཡིན་པའི་གི་དེ་འདྲ་གི་ལུང་པ་གཅིག་ནང་ཐུག་དུས་དུས་ཐོན་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་གི་ད་ལྟ་གི་ར་ཤི་ཡ་གི་བྱེད་ལུགས་དེ་འདྲ་པོ་གཅིག་མ་གཏོགས་གཞན་པ་དེ་ལས་འགྲེལ་བཤད་བྱེད་རྒྱུ་གཅིག་ཙམ་གྱིས་རྩ་བ་ཉིད་ནས་མེད་པའི་གི་ཡིན་དུས་དེ་ལ་ཁ་གཏད་བཅག་དགོས་ན་ཡུ་ཁུ་རེན་དེ་ལ་དམིགས་བསལ་གྱི་དམག་གི་སྟོབས་ཤུགས་དང་མཚོན་ཆ་ཡག་པོ་དགོས་རེད། དེ་ཡིན་ཙམ་པ་དེ་འདྲའི་གི་ཨ་མི་རི་ཀ་གིས་ཨ་ནི་ཅིག་བཀའ་འཁྲོལ་གནང་ཡིན་པ་ཡིན་ཚུལ་བཤད་པ་དེ་ཡིན་ན་ཧ་ཅང་གི་དགེ་མཚན་ཆེན་པོ་ཞིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། ཡུ་ཁུ་རེན་ཆ་མཚོན་ན་ད་ཕྱོགས་གཞན་ཅིག་ནས་བཤད་ན་བ་ཡིན་ན་ད་ཅིག་དམག་འཁྲུག་དེ་འདྲ་གི་ཁྲོད་ནས་ཨ་ནི་ཅིག་ཡུ་ཁུ་རེན་ལ་མཚོན་ཆ་དེ་འདྲ་སྤྲང་མོ་གཏོང་། དེ་ནས་ར་ཤི་ཡ་ལ་རྒྱབ། ར་ཤི་ཡ་གི་མི་མང་པོ་བསད་རྒྱུ། ད་དམག་འཁྲུག་རྒྱག་ཤས་ཇེ་ཆེར་འགྲོ་རྒྱུ་དེ་འདྲ་གི་ཐོག་ནས་བཤད་ནས་དེ་ནས་དེ་གི་ཉེས་པ་ཆེ་བ་བསགས་རྒྱུ་ཅིག་མ་གཏོགས་གཞན་པ་གང་ཡང་མི་འདུག་ཟེར་ནས་ད་འཇིག་རྟེན་ཀུན་ཁྱབ་དང་ད་འཛམ་གླིང་ཞི་བདེ་གི་སྤྲང་མོ་མ་ཅིག་དེ་འདྲ་བཤད་བསྡད་མཁན་ཡོད་རེད་བ། ད་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་དེ་ཚོ་གི་ལྟ་ཚུལ་གི་ཐོག་ནས་བཤད་ཡོང་དུས་ཨ་ནི་ད་རེས་ཀྱི་ཆི་ཟེར་གི་རེད། ཨ་མི་རི་ཀ་གི་བྱེད་སྟངས་དེ་ནོར་བསྡད་པ། ཨ་ནི་ཅིག་རང་བཞིན་གྱི་དམག་འཁྲུག་རྒྱག་ཤས་བྱེད་རྒྱུ་ཟེར་ཡ་དེ་འདྲ་ཅིག་མ་གཏོགས་མཐོང་གི་མེད་པའི་གི་དེ་འདྲ་གི་རྣམ་པ་མི་འདྲ་བ་གཉིས་ལས་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་དོན་དངོས་ཁ་ཡོད་ལག་ཡོད་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་མི་རི་ཀ་གི་འདི་འདྲ་བྱེད་རྒྱུ་དེ་ཡུ་ཁུ་རེན་གྱི་ད་ལྟ་གི་ཆུ་ཚོད་2ཀྱི་ལམ་ཁ་ཟེར་ནས་མི་འདུག་གང་ལྟར་དེ་འདྲ་གི་ཧ་ཅང་གི་ཉག་ཕྲ་བའི་གི་གནས་སྐབས་འདི་འདྲ་ཅིག་ལ་ཁོ་རང་ཚོ་ལས་ད་ཅིག་དགོས་ཡ་དེ་མཚོན་ཆ་ཆགས་བསྡད་ཡོད་རེད། བྱེད་དགོས་ཡ་དེ་ར་ཤི་ཡ་ལ་ཁ་གཏད་བཅག་རྒྱུ་གི་དེ་མ་གཏོགས་གཞན་པ་ལམ་ཁ་མེད་ཚར་དུས་དེ་འདྲ་གི་ཐོག་ནས་བཤད་ན་དགེ་མཚན་ཆེན་པོ་ཧ་ཅང་ཡིན་པ་དེ་བཤད་མི་དགོས་རྒྱུ་གི་གནས་སྟངས་དེ་འདྲ་ཅིག་དངོས་ཡོད་གནས་སྟངས་རེད་བསྡད་ཡོད་རེད་ཟེར་དེ་ཅིག་ཤོད་རྒྱུ་ཡིན། དེ་ནས་དེ་དང་མཉམ་དུ་ལ། ད་ཡུ་ཁུ་རེན་གྱི་ཡང་མཚོན་ཆ་དམིགས་བསལ་ཅན་ཅིག་ཁོ་རང་ཚོ་གི་བཟོ་སྐྲུན་ཐུབ་ནས་དེ་ཁོ་རང་ཚོ་ད་དེ་སྔོན་མ་གི་ཅི་ཟེར་གི་རེད་གོ། ཨུ་རུ་སུ་གི་རྒྱལ་ཁམས་ཟེར་གི་རེད་བ། USSR ལོ་ཡ་དེ་གི་ཨེམ་པ་ཡར་ལོ་ཡ་བྱོས་རེད་བ། དེ་གི་འོག་ནས་ཚུར་རང་བཙན་ཐོབ་པའི་1991ཕྱི་ཟླ་8པའི་གི་ཚེས་པ་24ཉིན་མོ་དེ་ལ་ཁོ་རང་ཚོ་ལ་རང་བཙན་དངོས་སུ་ཐོབ་པའི་གི་དེ་འདྲ་གི་སྲུང་བརྩི་ཞུ་བསྡད་པ་ཆགས་ཡོད་རེད། དེ་ཙམ་པ་རང་བཙན་ཐོབ་པའི་གི་ཉིན་མོ་དེ་ལ་ཁོ་རང་ཚོ་གི་དམིགས་བསལ་གི་ཡང་འབར་མདེལ་གི་དེ་འདྲ་གི་ཆི་ཟེར་གི་རེད་གོ། རྒྱང་ཐག་རིང་པོ་ནུས་པ་ཆེན་པོ་ལྡན་པའི་གི་དེ་འདྲ་གི་འབར་མདེལ་ཅིག་དབུ་འབྱེད་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་འདྲ་ཡིན་ན་ད་ད་ལྟ་དེ་སྔོན་ངས་གི་གནས་ཚུལ་ཅིག་ཞུས་ཡིན། ཡུ་ཁུ་རེན་གི་མཚོན་ཆ་ཞེ་ན་ཚ་བོ་ཅིག་བཟོ་ཐུབ་ཡོད་པ་འབར་མདེལ་དེ་འདྲ་ཡིན་ན་ཧྥ་ལེ་མིང་གོ་ལོ་ཡ་དེ་རེད་བ། ད་ད་ལྟ་གཞན་པ་དེ་འདྲ་ཡིན་ན། ཨ་ནི་ཅིག་དེ་གི་རྗེས་ལ་དམིགས་བསལ་གྱི་ཡུ་ཁུ་རེན་རང་ཉིད་ཀྱིས་བཟོ་སྐྲུན་ཐུབ་པའི་གི་དམིགས་བསལ་གྱི་འབར་མདེལ་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་དེ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ལོང་ནེབ་ཊོན་ལོ་ཡ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་ཕྱི་ཟླ་8པའི་ཚེས་པ་24ཉིན་མོ་རང་བཙན་ཐོབ་པའི་ཉིན་མོ་ལ་དངོས་སུ་ཨ་ནི་ཁོ་རང་ཚོ་གིས་དབུ་འབྱེད་བྱས་ཡོད་པ་དང་། ཨ་ནི་དེའི་གི་ནུས་པ་འདྲ་དུ་མ་སོང་བ་ཡིན་ན་སྤྱི་ལེ་བརྩིས་པ་ཡིན་ན་སྤྱི་ལེ་རྒྱང་ཐག་1000ལྷག་ཙམ་ནང་ལོགས་ལ་འགྲོ་ཐུབ་ཡག་གི་དེ་འདྲ་གི་ནུས་པ་དམིགས་བསལ་ལྡན་པའི་གི་དེ་འདྲ་གི་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་འདྲ་བཤད་ཡོང་དུས་ཨ་ནི་ཞིག་ར་ཤི་ཡ་གི་ཕར་ས་ཆ་ནང་ལོགས་དུ་ཚོར་ཆེན་པོ་རྒྱབ་ཐུབ་ཡག་གི་ནུས་པ་ཡོད་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་དང་མཉམ་དུ་ད་ལྟ་ཡུ་ཁུ་རེན་གྱི་ཐོག་ལ་ར་ཤི་ཡ་གི་འབར་མདེལ་མཚོན་ཆ་ཞེ་ན་ཚ་བོ་དེ་འདྲ་བེད་སྤྱོད་གཏོང་གི་ཡོད་རེད། ཁོ་རང་ཚོ་གི་དཔེར་ན་ཆ་བཞག་ན་ཧའི་པར་སོ་ནིག་མི་སའིལ་ལོ་ཡ་འདྲ་དང་དེ་བཞིན་གྱི་ཨོ་ནེ་ཤི་ནིག་མི་སའིལ་ལོ་ཡ་ད་དེ་ཚོ་རིགས་དེ་ཡིན་ན་དམིགས་བསལ་གྱི་ལོང་རེན་ཇི་ལྟ་བུ་གི་ད་མཚོན་ཆ་ཞེ་ན་ཚ་བ་གི་རིགས་ཟེར་གི་རེད་བ། གཏོར་རྒོལ་ཚབས་ཆེན་གཏོང་ཐུབ་ཡ་ནུས་པ་ཆེན་པོ་ལྡན་ཏེ་མགྱོགས་ཚད་སྤྲང་མོ་ཡོད་མཁན་སྤྱི་ལེ་མང་པོ་རྒྱང་ཐག་འགྲོ་ཐུབ་ཡ་ཟེར་གི་རེད་བ། དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་ལྟ་གི་ཁོ་རང་ཚོ་གི་ཡུ་ཁུ་རེན་གི་ནེབ་ཊོན་ལོ་ཡ་འབར་མདེལ་འདི་ཡིན་ན་ཨ་ནི་ར་ཤི་ཡ་གི་ཁོ་རང་ཚོ་གི་ཐོག་ལ་རྒྱབ་བསྡད་པའི་གི་ཨོ་ནེ་ཤི་ནིག་ལོ་ཡ་འབར་མདེལ་འདི་ལ་ཁ་གཏད་བཅག་ཐུབ་ཡ་དེ་འདི་དང་འདྲ་མཉམ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་ནུས་པ་ཡོད་མཁན་གི་དམིགས་བསལ་ཅིག་ཡིན་དུས་དེའི་རང་བཞིན་གི་ཨ་ནི་ར་ཤི་ཡ་ལ་གོ་བརྡ་ཟེར་ན་མི་འདུག་ཡང་ན་བརྡ་ལན་ཆེན་པོ་ཅིག་སྤྲད་པ་དང་མཉམ་དུ་ཡུ་ཁུ་རེན་བདེ་སྲུང་གི་ཐད་ནས་བཤད་པ་ཡིན་ན་དགེ་མཚན་ཧ་ཅང་ཆེ་བའི་གི་ཨ་ནི་འབར་མདེལ་དེ་འདྲ་ཅིག་ད་རེས་ཁོ་རང་ཚོ་གི་དངོས་སུ་བཟོ་སྐྲུན་ཐུབ་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་དེ་ཚོ་གི་དམིགས་ཡུལ་གཙོ་བོ་འདྲ་དེ་ཡིན་ན་ད་ར་ཤི་ཡ་ནང་ལོགས་ཕར་རྒྱབ་ནས་ནང་ལོགས་རྒྱབ་རྒྱུ་དེ་གཙོ་བོ་དེ་ད་ར་ཤི་ཡ་གི་མི་མང་དང་དེ་འདྲ་གི་ཐོག་ལ་དྲག་རྒོལ་མ་ཡིན་པ། ད་ར་ཤི་ཡ་གི་ཡིན་ན་ཡུ་ཁུ་རེན་གི་ཐོག་ལ་རྒྱག་ཡོང་དུས་ཙམ་པ་ང་ཚོ་ཚང་མ་གི་མིག་མཐོང་ལག་ཟིན་རེད། དམག་མི་གི་དམག་ས་ཙམ་མ་ཟད་པའི་གི་ཐ་ན་མི་སེར་དཀྱུས་མ་དེ་འདྲ་གི་ཁང་པ་སྡོད་ས་དང་དེ་ཚོ་ལ་བལྟས་ནས་ད་མི་སེར་དཀྱུས་མ་གི་མི་གི་ཚེ་སྲོག་ག་ཚོད་ཙམ་ཅིག་འཕྲོག་ཡོད་རེད། མི་ག་ཚོད་ཙམ་ཅིག་ཤི་རྨས་གཏོང་ཡོད་རེད། རེད་བ། དེ་ནས་དེ་བཞིན་གྱི་དེ་ཚོ་བསྡད་ས་གི་ཁང་པ་དེ་ཚོ་གང་འདྲ་ཙམ་ཅིག་གཏོར་རྒོལ་གཏོང་འདུག་ཡིན་པ་ཡིན་ནའི་ཡུ་ཁུ་རེན་གྱི་ཕར་རྒྱལ་ཁོ་ཚོས་ཕལ་ཆེ་བ་དེ་ཁོ་རང་ཚོ་གི་ལྟེ་བ་དེར་རྒྱག་བསྡད་ཀྱི་འདུག་བ། རྒྱུ་མཚན་ཅི་རེད་ཟེར་ན་ཡུ་ཁུ་རེན་གྱི་དམག་གི་ཐབས་ཇུས་དེ་ཧ་ཅང་གི་ཡང་དགེ་མཚན་ཆེན་པོ་ཅིག་རེད། དཔེར་ན་ཨི་ཟི་རལ་གྱི་དམག་གི་ཐབས་ཇུས་ལྟ་བུ། ཨི་ཟི་རལ་གྱི་དམག་གི་ཐབས་ཇུས་དེ་ག་རེ་རེད་ཟེར་དུས་ཙམ་པ་རྒྱལ་ཁབ་ཅིག་དང་དམག་ཤོར་བའི་སྐབས་སུ་ད་ཁོ་གཉིས་ཧ་མ་སི་དང་ཁོ་གཉིས་དམག་ཤོར་བའི་སྐབས་སུ་ཧ་མ་སི་གི་འགོ་གཙོ་ཚང་མ་དང་པོ་བསད་ཡ་ཁོ་རང་ཚོ་གི་དམག་གི་ཐབས་ཇུས་རེད་འདུག་བ། འགོ་གཙོ་བསད་ཚར་དུས་གཞན་པ་དེ་ཚོ་དང་དེ་ནས་ ལས་སླ་བོ་ཞེ་པོ་ཅིག་ཆགས་ཚར་རེད། ད་ད་ཧ་མ་སི་དེ་འགོ་གཙོ་ད་ཚང་མ་འདྲ་ཅིག་བསད་ཚར་རེད། ད་ད་ལྟ་འགོ་གཙོ་བྱེད་ཕོད་མཁན་མེད་བསྡད་པ། ད་མགོ་མེད་པའི་གི་རྨ་ཆུ་ཅིག་ལྷག་བསྡད་པའི་གི་བཟོ་ལྟ་འདྲ་ཅིག་མ་གཏོགས་ནུས་པ་ལྡན་པའི་གི་གང་ཡང་མེད་པའི་གི་དེ་འདྲ་གི་ཆགས་ཚར་རེད། ཧ་མ་སི་དེ་རྒྱུ་མཚན་དེ་ཨི་ཟི་རལ་གི་དམག་གི་ཐོག་ཅིག་ཧ་ཅང་གི་དགེ་མཚན་ཆེན་པོ་དེ་འདྲ་ཅིག་བཀོལ་སྤྱོད་བྱས་ཡོད་རེད། དེ་ཡིན་དུས་ཙམ་པ་དེ་ནང་བཞིན་གི་ཡུ་ཁུ་རེན་གི་ད་ལྟ་གི་དམག་གི་ཐོག་ཅིག་དེ་འདྲ་ཡིན་ན་གཅིག་ར་ཤི་ཡ་གི་དམིགས་བསལ་གྱི་དཔོན་པོ་དེ་ཚོ་ལྐོག་གསོད་གཏོང་རྒྱུ་གི་དེ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ར་ཤི་ཡ་ལ་ཧ་ཅང་དགོས་མཁོ་ཆེ་བའི་གི་དཔལ་འབྱོར་དེ་རེད་བ། དམག་གི་མཐུན་རྐྱེན། དེ་ཙམ་པ་དཔལ་འབྱོར་ཡོང་ཁུངས་གཙོ་བོ་དེ་ར་ཤི་ཡ་ལ་ཆ་མཚོན་ན་སྣུམ་གྱི་བཟོ་གྲྭ་དེ་ཚོ་ཆེན་པོ་ཆགས་བསྡད་པའི་དེ་རེད། དེ་ཙམ་པ་སྣུམ་གྱི་བཟོ་གྲྭ་དེ་ཚོ་ལ་ཁོ་རང་ཚོ་གི་དྲག་རྒོལ་མུ་མཐུད་ནས་བྱས་ནས་ཕྱི་ཟླ་8པ་10པ་ནང་བཙོང་བ་ཡིན་ན་ཉི་མ་19་གི་རིང་ལ་ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་10་ལྷག་ཙམ་ཅིག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་ཚོ་དྲག་རྒོལ་བྱས་ནས་ཚང་མ་གཏོར་ཚར་མེད་པ་ཡིན་ན་ཀྱང་གང་ལྟར་དེ་ཚོ་གི་10་ནང་ལོགས་ནས་མང་པོ་ཅིག་ལ་གཏོར་རྒོལ་ཚབས་ཆེན་བཏང་ཡོད་པ་དེ་བཤད་དགོས་ལེ་མ་རེད། དེ་ཡིན་ཙམ་པ་འདི་ཚོ་གི་ཁྱོན་ཡོངས་ནས་བསྡོམས་པ་ཡིན་ན་ར་ཤི་ཡ་གི་སྣུམ་བཟོ་གྲྭ་གི་ནུས་པ་ཅིག་ཡོད་རེད་བ། དེ་འདྲ་ཡིན་ན་བརྒྱ་ཆ་17་ཚད་ཅིག་རྦད་དེ་ནུས་མེད་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་བཤད་བསྡད་གི་ཡོད་རེད། དེ་ཡིན་ཙམ་པ་བརྒྱ་ཆ་17་ཚད་ཟེར་དུས་ཧ་ལས་པ་གི་ཕོན་ཆེན་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་གི་ཡུ་ཁུ་རེན་གི་ཨ་ནི་ཅིག་དམག་གི་ཐོག་ཅིག་བཀོལ་སྤྱོད་བྱས་ནས་ཁོ་རང་ཚོ་གི་དམིགས་བསལ་གི་མཚོན་ཆ་ཕར་ནང་ལོགས་འགྲོ་ཐུབ་ཡ་གི་བཟོ་དགོས་ཡ་དེ་དགོས་པ་རྒྱུ་མཚན་དེ་ཚོ་ལ་དམིགས་ནི་རེད། ད་དེ་ཚོ་ཁོ་རང་ཚོ་གི་དཔལ་འབྱོར་བརྟེན་ས་དེ་ཚོ་རྩ་མེད་འདྲ་ཅིག་བཟོ་ཐུབ་དེ་འདྲ་ཅིག་ཆགས་སོང་བ་ཡིན་ན་ཁོང་ཚོ་གི་དམག་གི་སྟོབས་ཤུགས་དེ་རང་བཞིན་གྱིས་ཉམས་འགྲོ་ཡི་ཡོད་པའི་གི་དེ་འདྲ་གི་དམག་གི་ཐོག་ཅིག་ཁོ་རང་ཚོ་བཀོལ་སྤྱོད་བྱེད་དགོས་འདུག་དེ་ཡིན་ཙམ་པ་དམག་གི་ཐོག་ཅིག་ཧ་ཅང་གི་མཁས་པ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ལྟ་ཡར་ལོག་ཤོག་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་ཟེར་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།